བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། དེ་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་7པའི་གནམ་གང་དང་། ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་པ་24གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་མི་སྣ་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ལྷན་ཞུགས་གནང་གཏན་འཁེལ་འདུག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་རིང་མཇུག་སྒྲིལ་ཡོད་པ་རེད། དྲ་རྒྱའི་བརྒྱུད་ནས་རི་སྐྱེས་སྲོག་ཆགས་དང་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་ལས་གཞི་སྤེལ་མཁན་བོད་མི་གཉིས་ལ་ཁྲིམས་ཐག་ལྗིད་པོ་བཅད་ཡོད་པ་རེད་འདུག་དེ་བཞིན་རེས་གཟའ་ལྷག་པ་འཆར་ཅན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོང་ཉིད་ཀྱི་གོ་དོན་ངོ་སྤྲོད་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་ཇི་ལྟར་གསོལ་བ་བཏབ་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ཉིན་མོ་གསུམ་རིང་གི་གསུང་ཆོས་འདི་བཞིན་ཞུ་བར་ཆོས་ཞུ་བ་6000མ་ཟིན་ཙམ་ཞིག་བཅར་འདུག་ལ། དེའི་ཁོངས་ནས་ལྷོ་ཤར་ཨེ་ཤི་ཡ་ནས་ཆོས་ཞུ་བ་700ལྷག་ཙམ་ཞིག་དང་། ཕྱི་རྒྱལ་ཡུལ་གྲུ་རྒྱལ་ཁབ་ཁག་62ཙམ་ནས་ཆོས་ཞུ་བ་1262ཡོད་པ་རེད་འདུག་ད་རེས་སྔོན་འགྲོའི་ཆོས་འབྲེལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚང་མས་སྤྱི་པའི་ཐོག་ལ་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཡིན་པ་དང་། ང་རང་ཚོ་ཚང་མ་འཛམ་གླིང་འདིའི་སྟེང་གི་སྤྱི་ཚོགས་སྲོག་ཆགས་ཤིག་ཡིན་པའི་ཆ་ནས་སྤྱི་ཚོགས་ལ་བརྟེན་ནས་འཚོ་བཞིན་པ་ཞིག་ཆགས་ཡོད་པ་རེད། གཞན་ཕན་གྱི་བསམ་བློ་ཟེར་བ་དེ་ཆོས་ཕྱོགས་ཀྱི་སྐད་ཆ་གཅིག་པོ་ཞིག་མིན་པར། གཞན་གྱི་བདེ་སྡུག་བསམ་བློ་གཏོང་རྒྱུ་དེ་ཡང་སོ་སོའི་བདེ་སྡུག་ལ་འབྲེལ་བ་ཆགས་ཀྱི་ཡོད། འཛམ་གླིང་འདིའི་སྟེང་དཀའ་ངལ་མང་པོ་ཞིག་མིས་བཟོས་པ་ཤ་སྟག་རེད། མིས་བཟོས་པའི་དཀའ་ངལ་དེ་དག་མི་རང་གིས་སེལ་དགོས་པ་ལས་སྨོན་ལམ་བརྒྱབ་པ་ཙམ་གྱིས་སེལ་ཐུབ་ཀྱི་མ་རེད། གཞན་ཕན་གྱི་བསམ་བློ་ཇི་ཙམ་གྱིས་འཁོར་བ་དེ་ཙམ་གྱིས་དཀའ་ངལ་ཉུང་རུ་འགྲོ་རྒྱུ་རེད། ཆོས་ཁས་ལེན་མིན་ལ་མ་ལྟོས་པར་དངོས་ཡོད་གནས་ཚུལ་ཐོག་ནས་བསམ་བློ་གཏོང་དགོས་པ་གལ་ཆེན་པོ་ཡིན་པ་ཕེབས་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ད་ག་ད་ང་ཚོ་འཛམ་བུ་གླིང་མི་དུང་ཕྱུར་70མཐའ་དག་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ་གཅིག་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་མི་སྤྱི་དང་དུང་ཕྱུར་70ཡན་དུ་ཕན་པ་ཅིག་གི་ད་བསམ་བློ་ཞིག་བཏང་དགོས་ཡག་ཅིག་ཆགས་ཀྱི་འདུག་ག་ང་ཚོ་འགན་ཡོད་རེད་ད། མི་དུང་ཕྱུར་70ཨེ་ནི་བདེ་སྡུག་ཟེར་ཡག་དེ་དུང་ཕྱུར་70མི་མི་རེ་ངོ་རེ་ལ་འགན་ཡོད་རེད་པ། ག་རེ་ཟེར་ན་སོ་སོ་འཚོ་ས་དེ་རེད་པ། སོ་སོའི་སྤྱི་ཚོགས་དེ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་མི་སྤྱི་ལ་ཡ་ཕན་པ་ཅིག་དང་མི་སྤྱི་ལ་ད་ཅིག་སེམས་ནང་ལོགས་ལ་ཏོག་ཙམ་ཡ་རབས་ཀྱི་ཅིག་བསམ་བློ་སླེབས་ཡ་ཅིག་གི་ཐབས་ཤེས་ཅིག་བྱེད་དགོས་བྱུང་ན། ཆོས་ཀྱི་ཐོག་ལ་བརྟེན་དགོས་བྱུང་ན། དུང་ཕྱུར་70ནང་ལ་དུང་ཕྱུར་10ལྷག་ཅིག་ཆོས་ལ་དད་པ་མེད་པ་རེད་པ། དུང་ཕྱུར་60ཅིག་ཆོས་ལ་དད་པ་ཡོད་མཁན་རེད་དེ། སེམས་ཀྱི་གཏིང་ནས་ཡང་ཞེ་དྲག་ཞེ་དྲག་ཁྱད་མི་འདུག་ག་ཆོས་དད་ཡོད་མཁན་ནང་ལོགས་ལ་ཆགས་སྡང་བྱེད་མཁན་རྫག་ཏུ་འདུག་ག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཆོས་དད་ཡོད་མཁན་དེ་ཡིན་དེ་གི་ཅིག་ལྷག་བསམ་བཟང་པོའི་ཅིག་དང་ཅིག་ཡ་རབས་ཀྱི་ཅིག་ད་བསམ་བློ་དང་དེ་ཚོའི་གྲས་དེ་ཤུགས་ཆེན་པོ་མེད་པ་ཅིག་ལྟ་བསྡད་ཀྱི་འདུག་བྱས་ཙང་ཀ་སོ་སོའི་སེམས་ཀྱི་ནང་ལོགས་ལ་ཆགས་སྡང་གི་བློ་ཤུགས་ཆེན་པོ་ཅིག་ཁོ་འགྱུར་བ་མ་ཕྱིན་པ་ཞིག་འདུག་བསྡད་པ་ཡིན་ན། སྤྱི་སེམས་ཀྱི་བློ་མེད་པ་བྱས་བསྡད་པ་ཡིན་ན། གཞན་ལ་ཕན་བདེ་སྒྲུབ་ཡག་གི་བློ་མེད་པ་བྱས་བསྡད་པ་ཡིན་ན། སོ་སོའི་ཆོས་དེ་ཆགས་སྡང་སྐྱེ་ཡག་སྒང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་ཆོས་མེད་མཁན་དེ་ཆོས་དད་མེད་མཁན་དེ་ཡིན་དེ་ལས་བོད་ཀྱི་ཡ་རབས་སྤྱོད་བཟང་གི་ཅིག་བསམ་བློ་ཞིག་སླེབས་ཐུབ་ཡག་ཅིག་དང་། ཆོས་དད་ཡོད་མཁན་ཚོ་ཡིན་ནའི་ཅིག་ཡ་རབས་སྤྱོད་བཟང་གི་ཅིག་བསམ་བློ་དེ་བརྟན་པོ་ཆགས་ཐུབ་ཡག་ལ་ཡ་ད་ང་ཚོ་ཐབས་ཤེས་ག་རེ་བྱེད་དགོས་ལབ་ན། ད་secular ethics་ཟེར་དེ་རེད། དམིགས་བསལ་ཆོས་དང་མ་འབྲེལ་བའི་ད་ཡ་རབས་སྤྱོད་བཟང་གི་ལྟ་སྤྱོད་བཤད་ཡག་དེ། ད་གཙོ་བོ་ལྟ་གྲུབ་བཤད་ཡག་དེ། ད་ལན་གྱི་གསུང་ཆོས་དེ་བཞིན་ཉིན་རེར་སྔ་དྲོ་ཆུ་ཚོད་8པ་ནས་12བར་ཆོས་ཐུན་རེ་རེ་སྩལ་གནང་གི་ཡོད་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད། ཧིན་དི་སྐད། ཝེད་ནམ་སྐད། སོག་པོའི་སྐད་བཅས་ཀྱི་ཐོག་ཐད་ཀར་རྒྱང་སྲིང་གནང་བཞིན་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་སྣ་ཁག་ཅིག་རིང་མིན་བཞུགས་སྒར་རྡ་རམ་ས་ལར་ཕེབས་འཆར་ཡོད་པ་རེད་འདུག་བཀའ་ཤག་ནས་ཕྱི་ལོ་2014ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། ཟླ་བ་རྗེས་མའི་ཚེས་པ་2སྟེ་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་མཆོག་གི་འཁྲུངས་ཚེས་ཉིན་མོ་དང་བསྟུན་ནས། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་25འཁོར་བའི་དུས་ཆེན་སྲུང་བརྩི་ཞུ་གནང་རྒྱུ་རེད་འདུག་དུས་ཚིགས་ཁྱད་པར་ཅན་འདིའི་ཐོག་གི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིན་ཐང་གོང་འཕེལ་དང་། ཆོས་ལུགས་མཐུན་སྒྲིལ་ཡོང་ཆེད། དེ་བཞིན་བོད་ཀྱི་རིག་གཞུང་སྲུང་སྐྱོབ་བཅས་ཀྱི་ཐད་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པ་དེར་ངོས་འཛིན་གྱིས་རྒྱབ་སྐྱོར་དང་བསྔགས་བརྗོད་མཚོན་ཆེད་དུ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཇོ་ཌི་ཝི་ལི་ཡམ་སི་མཆོག་དང་ལྕམ་ཤི་རིན་ཨེ་བྷ་དི་མཆོག་དེ་བཞིན་ལྕམ་ལི་མ་བོ་བི་བཅས་ནས་མཉམ་ཞུགས་གནང་རྒྱུ་རེད་འདུག་འདི་ལོའི་ཕྱི་ཟླ་5་པའི་ནང་ནོར་ཝེ་རྒྱལ་ས་ཨོ་སི་ལོར་རྟེན་གཞི་བྱས་པའི་ནོ་བེལ་བསྟི་གནས་ཁང་དུ། ནོ་བེལ་ལྷན་ཚོགས་ཀྱི་ཚོགས་གཙོས་དབུས་ཚོགས་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་དེ། ལོ་ངོ་25་འཁོར་བར་དགའ་བསུའི་སྣེ་ལེན་ཞུས་གནང་ཡོད་པ་རེད། ད་རིང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ད་རིང་གྲོས་ཚོགས་སུ་སྐབས་ལྔ་པའི་མང་ཚོགས་རྩིས་ཁྲའི་ཚོགས་ཆུང་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2010་11་སོགས་ཀྱི་རྩིས་སྙན་ཁག་ལ་ཞིབ་འཇུག་ཞུས་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་བཀའ་ཤག་གི་བདའ་འདེད་མཇུག་སྐྱོང་ཇི་གནང་སྙན་ཐོར་སྤྱི་འཐུས་རྒྱུན་ལས་ཀྱིས་བསྐྱར་ཞིབ་དང་འབྲེལ། མཇུག་སྣོན་ཞུས་པའི་གྲུབ་དོན་སྙན་ཐོ་སྙན་སྒྲོན་ཟིན་པའི་ཐོག་བགྲོ་གླེང་དང་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་ཅིག་དེ་བཞིན་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གསུམ་པའི་ལས་རིམ་གནང་ཡོད་པ་རེད། དེ་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་འདུའི་མཇུག་བསྡོམས་གསུང་བཤད་ཡང་གནང་ཡོད་པ་རེད། བོད་རང་སྐྱོང་ལྗོངས་ཆབ་མདོ་རི་བོ་ཆེ་རྫོང་ས་ཁུལ་ནས་ཡིན་པའི་བོད་མི་གྲྭ་འཇམ་དབྱངས་རྒྱ་མཚོ་དང་རྣམ་རྒྱལ་དབང་ཕྱུག་ཞུ་བ་གཉིས་ཀྱིས་སྤྱི་ཚོགས་གླེང་མོལ་སྐད་འཕྲིན་བརྒྱུད། བོད་མི་རེ་ཟུང་གིས་གཅན་གཟན་གྱི་པགས་རིགས་རྒྱན་གོས་སུ་གོན་ནས་སྤྱི་ཚོགས་ཁྲོད་རྩ་ཆེའི་རི་དྭགས་གཅན་གཟན་སྲུང་སྐྱོབ་ཐད་ཤུགས་རྐྱེན་ངན་པ་འཇོག་བཞིན་པའི་ཐད་སྐྱོན་བརྗོད་དང་། བོད་མི་རྣམས་ཀྱིས་རང་བྱུང་ཁོར་ཡུག་དང་རི་སྐྱེས་སྲོག་ཆགས་ལ་བྱམས་སྐྱོང་བྱེད་དགོས་པའི་བརྡ་ཁྱབ་སྤེལ་བར། རྒྱ་ནག་གཞུང་གི་ས་གནས་མི་དམངས་ཞིབ་དཔྱོད་ཁང་ཟེར་བས་གཞུང་འབྲེལ་ཉེས་དོན་ཞུ་གཏུག་བྱས་ཏེ། འདི་ལོའི་ཕྱི་ཟླ་5་པའི་ཚེས་པ་23་ཉིན་བོད་ལྗོངས་རི་བོ་ཆེ་རྫོང་ས་གནས་ཁྲིམས་ཁང་ཟེར་བས་བསྙད་བརྐོས་ཟིང་སློང་གི་ཉེས་མིང་འོག་ལོ་7་དང་5་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་དེ་ནས་རེས་གཟའ་ལྷག་པ་འཆར་ཅན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོང་ཉིད་ཞེས་པའི་གོ་དོན་དང་། སྟོང་ཉིད་ཀྱི་ནང་གསེས་རྒྱུ་འབྲས་རྟེན་འབྱུང་ཞེས་པ་དེ་གང་ཡིན། དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཅིག་གཟིགས་རོགས་གནང་། ད། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འཇུག་ནཱ་ལེནྡྲའི་ཨ་ནི་མཁས་གྲུབ་ལ་སོགས་པ་རྣམས་ཀྱིས་ཨ་ནི་སྟོང་པ་ཉིད་འགྲེལ་བཤད་མང་པོ་ཅིག་བསྐྱོན་པ་ཡིན་དུས། ད་སྟོང་ཉིད་རང་གི་གོ་དོན་ངོ་མ་དེ་ག་རེ་རེད་ཟེར་ནས་ད་དྲི་བ་འདི་ལ། ད་སྤྱིར་བཏང་སྟོང་ཉིད་ཀྱི་འགྲེལ་བཤད་རྒྱས་པ་དེ་མ་འོངས་པ་ཡོང་རྒྱུ་བྱས། ད་ད་རིང་འདི་ད་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྟོང་པ་ཉིད་ཀྱི་གོ་དོན་ག་འདྲ་ཅིག་གསུངས་ཡོད་པ་འདི་གཅིག་ད་སྙིང་པོ་བྱས་ནས་མར་ཅིག་ཞུ་འདོད་བྱུང་སོང་། ད་དེ་ལ་ཡ་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་དེ་ད་གིན་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ནས། དེ་ཟེར་དུས་ཙམ་པ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་སྟོང་པ་ཉིད་རེད་ཟེར་གསུངས་ཡོང་དུས། དེ་ལ་ཡང་གོ་དོན་གཉིས་ཡོད་རེད། ཁྱད་གཞི། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པའི་རྟེན་འབྱུང་ཁྱད་པར་གྱི་གཞིར་བཞག་ནས། རྟེན་འབྱུང་ཡིན་མཁན་གྱི་བརྟེན་ནས་བྱུང་བ་ཡིན་མཁན་གྱི་ཆོས་གཅིག་གི་སྟེང་དུ་ཨ་ནི་སྟོང་པ་ཉིད་གསུངས་ཡོད་རེད་མ་གཏོགས། རྟེན་འབྱུང་མ་ཡིན་མཁན་རི་བོང་རྭ་ཟེར་ཡ་འདྲ་བོ། མོ་གཤམ་གྱི་བུ་ཟེར་ཡ་འདྲ་བོ་དེ་འདྲས་མེད་ཀྱོག་མེད་ཡ་གི་ཨ་ནི་རིགས་ཀྱི་སྒང་ལ་སྟོང་ཉིད་གསུང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་རི་བོང་རྭ་ཨ་ནི་རང་དབང་གིས་མེད་རང་བཞིན་གྱིས་མེད་ཟེར་ཡ་དང་། བུམ་པ་དང་ཀ་བ་ལ་སོགས་པ་རང་བཞིན་གྱིས་རང་དབང་གིས་མེད་ཟེར་ཁྱད་པར་ཡོད། རི་བོང་རྭ་རང་བཞིན་གྱིས་མེད་ཟེར་དུས་སྟོང་ཉིད་མ་རེད། ཀ་བ་དང་བུམ་པ་དེ་ཚོ་རང་བཞིན་གྱིས་མེད་ལབ་ན་སྟོང་ཉིད་རེད། ཁ་སང་སྟོང་པ་ཉིད་དེ་སྟོང་པ་ཉིད་ཟེར་དུས་ཁྱད་ཆོས་རེད་བ། ཁྱད་ཆོས་ཟེར་སྐད་ཆ་དེ་བཤད་ཡོང་དུས་ཁྱད་གཞི་གཅིག་གི་སྟེང་དུ་སྐད་ཆ་བཤད་དགོས་རེད་མ་གཏོགས་ཁྱད་གཞི་ཁྱོན་ནས་མེད་པ་ཅིག་སྒང་ལ་ཁྱད་ཆོས་འགྲེལ་བཤད་རྒྱག་ཡ་ཡོད་མ་རེད་བ། དེ་ཡིན་དུས་ཕྱོགས་གཅིག་ནས་དེ་རེད། ཨ་ནི་གཉིས་ནས་ང་ཚོ་ཁ་ནས་མར་ལབ་དུས་ནས་ཆོས་རྣམས་ཀྱི་གནས་ལུགས་ལབ་ཀྱི་ཡོད་རེད་བ། མེད་ཀྱོག་གི་གནས་ལུགས་ལབ་ཀྱི་ཡོད་མ་རེད། མེད་བསྡད་མཁན་གཅིག་གི་གནས་སྟངས་དེ་འགྲེལ་བཤད་རྒྱག་གི་ཡོད་མ་རེད། ཡོད་བསྡད་མཁན་གཅིག་གི་གནས་སྟངས་དེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་ཙང་ཆོས་རྣམས་ཀྱི་གནས་ལུགས་ཟེར་གྱི་འདུག་བ། དེ་ཡིན་དུས་གོ་རྒྱུ་གཅིག་བྱས། ད་གཅིག་དེ་གནད་འགག་ག་རེ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་རྟེན་འབྲེལ་བསྟོད་པ་ནང་ལ་གསུངས་པ་ནང་བཞིན་བྱས་ནས། ད་ལྟ་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད་ཟེར་ཡ་དེ་དམ་བཅའམ་བསྒྲུབ་བྱ་ཡིན་པ་རེད། ཆོས་རྣམས་རང་བཞིན་གྱིས་ཡོད་མ་རེད། འོ་ན་ཆོས་རྣམས་རང་བཞིན་གྱིས་ཡོད་མ་རེད་ལབ་ན། ཆོས་ཐམས་ཅད་རང་བཞིན་གྱིས་མེད་པ་དེ་རྒྱུ་མཚན་ག་རེ་རེད་ཟེར་སྐད་ཆ་བཤད་ཡོང་དུས། ཨ་ནི་རྟེན་འབྱུང་རེད་འདུག་བ། བརྟེན་ནས་འབྱུང་བ་རེད་འདུག་བ་བྱས་ནས་དེ་གསུངས་རེད། དེ་ཡིན་དུས་ཙམ་པ་ཡང་རྟེན་འབྱུང་དེ་ཁྱད་གཞི་ལ་བཞག་ནས་དེའི་སྟེང་གི་སྟོང་པ་ཙམ་མ་ཡིན་པ། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་ཨ་ནི་སྟོང་པ་ཡིན་པ་ཅིག་སྟོང་ཉིད་ཡིན་པ། རང་དབང་གིས་མེད་སྟངས་རང་དབང་གིས་སྟོང་པ་ཡིན་པ་དེ་འདྲ་ཅིག་འགྲེལ་བཤད་རྒྱག་དགོས། དེ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཞེས་པའི་ཚིག་གཉིས་ཁོ་རང་རང་ལ་ཨ་ནི་རྟེན་འབྱུང་ཟེར་ཡ་གི་གོ་དོན་དེ་ཁྱད་གཞི་ལ་བཞག་ཡ་གཅིག་དང་རྒྱུ་མཚན་ལ་བཀོད་ཡ་གཅིག་གཉིས་སླེབས་ཀྱི་འདུག་དང་པོ་འདི་གཅིག་ཞུས། ད་དེ་ནས་རྟེན་འབྱུང་གི་སྒང་ནས་སྟོང་ཉིད་ཀྱི་འགྲེལ་བཤད་ངོ་མ་དེ་མར་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་ ད་ལྟ་ངས་ཀྱི་མར་ཞུ་ཡས་དེ་ད་གཙོ་བོ་ཅིག་གི་ད་མི་སྤྱི་ཡོངས་ཀྱི་གོ་བརྡ་འཕྲོད་ཐུབ་ཡ་ཅིག་གི་ཨ་ནི་འབད་བརྩོན་བསྟེན་བྱས་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་དང་པོ་འདི་ལ་འདི་ཞུ་གི། རྟེན་འབྱུང་ཟེར་ཡ་དེ་ལ་ཨ་ནི་རིམ་པ་གསུམ་ཡོད་ཡིན་པ་རེད། རེད་བ། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་ཡོད་མ་རེད་ཟེར་སྐད་ཆ་བཤད་ཡོང་དུས་རྒྱུ་མཚན་བཀོད་ཡག་གི་རྟེན་འབྱུང་ཡིན་ཙང་ཞེས་པའི་རྟེན་འབྱུང་དེ་ནང་ལ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྒྱུ་འབྲས་རྟེན་འབྱུང་ཟེར་གཅིག་རེད་བ། ད་དེ་ནས་རང་རང་གི་ཆ་ཤས་ལ་བརྟེན་ནས་བྱུང་བའི་ཆ་ནས་རྟེན་འབྱུང་ཟེར་གྱི་འགྲེལ་བཤད་གཅིག་རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བ་ཡིན་པའི་ཆ་ནས་ཨ་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་གཅིག་ཨ་ནི་རྟེན་འབྱུང་མི་འདྲ་བ་གསུམ་ཡོད་རེད། དང་པོ་ངས་ག་རེ་ཞུ་འདོད་འདུག་ལབ་ན། རེ་རེ་ནས་འགྲེལ་བཤད་དེ་མ་ཞུ་གོང་ལ། རྟེན་འབྱུང་ཟེར་ཡ་གི་རྟེན་ཟེར་ཡ་དེ་གཞན་ལ་བརྟེན་ནས་ཟེར་མཁན་ཅིག་གོ་དགོས། རྟེན་ཟེར་དུས་གཞན་ལ་བརྟེན་ནས། འབྱུང་ཟེར་ཡ་དེ་ལ་དབུ་མ་རང་རྒྱུད་པ་མན་ཆད་ཀྱི་སེམས་ཙམ་པ་ལ་སོགས་པ་མན་ཆད་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། འབྱུང་། བརྟེན་ནས་འབྱུང་ཞེས་པའི་འབྱུང་བ་དེ་སྐྱེས་པ་ལ་ཡང་སྦྱར་ནས། དཔེར་ན་ང་རང་ཚོ་ཞིང་ཁ་འདྲ་པོ་དེ་འདྲའི་དང་ཨ་ནི་དེ་འདྲའི་ལ་ཡང་ས་བོན་ཅིག་བཏབ་པ་ཡིན་ན། ས་བོན་གྱི་རྒྱུ་དང་རྐྱེན་དེ་ལ་བརྟེན་ནས་ཨ་ནི་འབྲས་བུ་ལོ་ཏོག་སྐྱེས་བྱུང་། ད་བྱུང་སོང་ཟེར་བརྗོད་ཡོད་རེད་བ། དེ་རང་མ་གཏོགས་འགྲེལ་བཤད་ཡོད་མ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གིས་འབྱུང་ཟེར་ཡ་དེ་ཡིན་གཅིག་མིན་གཅིག་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་ཡ་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་མཁན་གྱི་རིགས་དེ་ཚོ་བརྟེན་ནས་འབྱུང་བ་ད་བཤད་མི་དགོས་པ་བྱས། ཡིན་པ་བྱས། ནང་པ་སྤྱིའི་ལྟ་གྲུབ་རེད་བ། བཤད་མི་དགོས་པ་བྱས། དེའི་སྒང་ལ། གཞན་ལ་བརྟེན་ནས་ཁོ་ཡོད་པ་ཅིག་ཆགས་ཐུབ་ཀྱི་འདུག་ན། གྲུབ་ཐུབ་པ་ཅིག་ཡོང་གི་འདུག་པ་ཡིན་ན། དེ་ཡང་རྟེན་འབྱུང་རེད། དེ་ཟེར་དུས་འབྱུང་ཞེས་པའི་གོ་བ་དེ་སྐྱེས་པ་ཙམ་མ་ཡིན་པ། སྐྱེས་པའི་གི་སྟེང་དུ་ད་དུང་གྲུབ་ཐུབ་པ། ཡོད་ཆོག་པ། ཡོད་ཐུབ་པ། ཆགས་ཐུབ་པ། དེ་འདྲས་ཅིག་ལ་ཡང་ཨ་ནི་འབྱུང་ཟེར་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་། དབུ་མ་པའི་ལུགས་དང་ལྷག་པར་མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྱུང་ཟེར་གྱི་འབྱུང་གི་གོ་དོན་དེ་ཨ་ནི་བས་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་པ། རྟག་མི་རྟག་གི་རྒྱུ་དང་འབྲས་བུ་ཡིན་མིན་ལ་མ་ལྟོས་པའི་ཤེས་བྱ་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད། སེམས་ཙམ་པའི་མན་ཆད་ཀྱི་འབྱུང་། རྟེན་འབྱུང་ཞེས་པའི་འབྱུང་དེ་རྒྱུ་དང་རྐྱེན་ལ་སྐྱེས་བསྡད་མཁན་ཅིག་ལ་མ་གཏོགས་འགྲེལ་བཤད་རྒྱག་གི་མེད་པ་ཡིན་དུས། མི་རྟག་པ་རྐྱང་རྐྱང་ཅིག་ལ་རྟེན་འབྱུང་འགྲེལ་བཤད་རྒྱག་པ་མ་གཏོགས་རྟག་པ་ལ་རྟེན་འབྱུང་འགྲེལ་བཤད་སྐྱོན་གྱི་ཡོད་མ་རེད། བྱས་ཙང་འདི་ངས་དང་པོ་ཅིག་ཞུ་འདོད་བྱུང་སོང་། ད་གང་ལྟར་རྟེན་འབྱུང་ཡིན་པའི་ཐོག་ནས་རང་བཞིན་གྱིས་མེད་དང་བྱས། དང་པོ་ཉིད་ལ་ཡ། ད་ངས་ད་རིང་འདི་གོ་བདེ་པོ་ཡོང་བའི་དོན་དག་ལ་འདིའི་སྒང་ནས་ཅིག་ཞུ་གི་ཡིན། ད་རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ཙམ་པ། ཨ་ནི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ནས་གཅིག་ཡོད་རེད། ཨོཾ་ཧེ་དྷརྨ་ཧེ་ཏུ་ཏེ་པྲ་བྷ་ཝ་ཧེ་ཏུ་ཏེ་ཏེ་ཁྱན་ཏ་ཐཱ་ག་ཏོ་ཧེ་ཝ་ཏ་ཏེ་གེ་ཟོ་ར་ཏེ་ཨེ་ཝཾ་ཝ་དེ་མ་ཧཱ་ཤྲ་མ་ན་ཡ་སྭཱ་ཧཱ་ཟེར་ནས། ད་དེ་གི་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་ན། རྒྱུ་འབྲས་རྟེན་འབྱུང་ཟེར་བ། འབྲས་བུ་ཞིག་ད་འབྲས་བུ་ཞིག་སྒྲུབ་པ་དེ་ལ་ངེས་པར་དུ་རང་རང་གི་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་རེད། རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཐོག་ནས་ཨ་ནི་འབྲས་བུ་དེ་ཨ་ནི་ཡོང་ཡ་ཡོད་མ་རེད། དེ་བྱས་རེད་བ། ད་དེ་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་འདི་སྐྱེས་པའི་ཕྱིར་འདི་སྐྱེས་རེད་བ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེས། གང་འདི་མ་རིག་པའི་རྐྱེན་གྱིས་འདུས་བྱས་ཞེས་གསུངས་པ་ནང་བཞིན་བྱས། ད་དེ་ལ་ཡ་ད་རྒྱས་པ་དེ་མ་གོ་བ་བྱས་ནས་ད་ལྟ། དཔེར་ན་ཆ་བཞག་པ་ཡིན་ན་རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་དཔེར་ན་ངའི་ལག་པ་དེ་ལ་ད་ལྟ་དྲིལ་བུ་ཅིག་འཁྱེར་འདུག་བ། ད་དྲིལ་བུ་དེ་ང་རང་ཚོ་ཚང་མས་མིག་གིས་མཐོང་གི་ཡོད་རེད། དྲིལ་བུ་དེ་བེད་སྤྱོད་བྱེད་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ང་ཚོ་དྲིལ་བུ་དེ་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་དགོས་རེད། དྲིལ་བུ་ཡོད་རེད་པས་ཟེར་ན་ཡོད་རེད། ད་དྲིལ་བུ་ཡོད་རེད་ཟེར་ན་ཡོད་རེད་ལབ་དགོས་རེད་བ། ད་ཡོད་རེད་ལབ་ཡ་དེ། ང་རང་ཚོ་ལྟ་གྲུབ་ཡོད་དང་མེད་ཚང་མས་ཀྱིས་ལབ་ཤེས་ཀྱི་རེད། ཁོ་མིག་གིས་མཐོང་ཡ་ཡོད་པ་ཅིག་དང་། ལག་པས་རེག་རྒྱུ་ཡོད་པ་ཅིག་དང་བྱ་བ་བྱེད་རྒྱུ་ཡོད་པ་ཅིག་ཡིན་པ་ཡིན་ཚུལ་ཚང་མས་ཧ་གོ་གི་རེད། ཡིན་ན་ཡང་ད་ལྟ་གྲུབ་དང་འབྲེལ་བའི་སྐད་ཆ་ཅིག་བཤད་པ་ཡིན་ན། རེད་བ། ཕི་ལོ་སོ་ཕི་ཐོག་ནས་སྐད་ཆ་བཤད་པ་ཡིན་ན། འོ་ན་དྲིལ་བུ་དེ་ཡོད་སྟངས་ཡོད་རེད་ཟེར་ཏེ་འགྲིག་གི་འདུག་འོ་ན་ཡོད་ལུགས་ཡོད་སྟངས་ག་འདྲས་སེ་ཡོད་རེད་ལབ་དུས་ཨ་ནི་དྲིལ་བུ་འདིའི་སྒང་ལ་རྒྱུ་འབྲས་རྟེན་འབྱུང་གི་ཐོག་ནས་ཡོད་སྟངས་འགྲེལ་བཤད་ཅིག་རྒྱག་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན་ད་དཔེར་ན་དྲིལ་བུ་འདི་འདྲས་ཅིག་ཨ་ནི་ཡོད་པ་ཆགས་པ་ལ་འདི་འདྲས་ཅིག་དྲིལ་བུ་ཅིག་ཆགས་པ་ལ་ཨ་ལས་སྔོན་ལ་དྲིལ་བུ་འདི་འདྲས་ཅིག་བཟོ་ཡག་གི་ རྒྱུ་ཆ་འདི་གས་དེ་དགོས་རེད་པ། དཔེར་ན་དྲིལ་བུ་འདི་ལྕགས་ཀྱི་དྲིལ་བུ་ཡིན་པ་ཡིན་ཙང་རྒྱུ་ཆ་འདི་ལ་ལྕགས་ཅིག་དགོས་རེད་པ། རྒྱུ་ཆ་ཤིང་ཅིག་འཁྱེར་འོང་ནས་ལྕགས་ཀྱི་དྲིལ་བུ་བཟོས་ལབ་པ་ཡིན་ན་ཡོང་ཡ་ཡོད་མ་རེད་པ། དེ་ཡིན་པ་ཡིན་དུས་ཙམ་པ་རྒྱུ་ཆ་ལྕགས་ཅིག་དགོས་པ་བྱས། ལྕགས་དེ་ཡོད་པ་ཙམ་གྱིས་ཡང་འགྲིག་གི་མི་འདུག་པ། ལྕགས་དེ་ཡོད་པའི་སྒང་ལ་ལྕགས་དེའི་སྒང་ལ་ཨ་ནི་དྲིལ་བུ་བཟོ་མཁན་གྱི་མི་གཅིག་མི་དེ་གིས་བེད་སྤྱོད་བྱེད་ཡག་གི་ཨ་ནི་ཅ་ལག་གང་ལྟར་བཟོ་བཅོས་བྱེད་ཡོང་དུས་ཅ་ལག་ཕ་གིའི་དྲིལ་བུ་བཟོ་ཡག་གི་སྒང་ལ་བེད་སྤྱོད་བཏང་ཡག་གི་ཐོ་བ་ལ་སོགས་པ་ཅ་ལག་རབ་དང་རིམ་པ་ཅིག་དགོས་ཀྱི་ཡོད་རེད་པ། དེ་འདྲའི་གི་དྲིལ་བུ་བཟོ་མཁན་གྱི་མི། དྲིལ་བུ་བཟོ་མཁན་གྱི་མི་དེ་གིས་བེད་སྤྱོད་བྱེད་ཡག་གི་ཅ་ལག་ཡོ་བྱད་འདི་གས། ལྷག་པར་དུ་དྲིལ་བུ་འདི་བཟོས་པ་ལ། ལྕགས་ཀྱི་དྲིལ་བུ་འདི་བཟོས་པ་ལ་རྒྱུ་ཆ་ལྕགས་ཅིག་དགོས་ཀྱི་ཡོད་ཙང་ལྕགས་དེ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རིམ་པས་རིམ་པས་བཟོས་བཟོ་ལྟ་ཅིག་མར་ཐོན། ཨ་ནི་ཆ་ཚང་ཆགས་ཡོང་དུས་ཨ་ནི་གཞི་ནས་དྲིལ་བུ་ཟེར་ཡག་ཅིག་ཆགས་མིས་བེད་སྤྱོད་བྱེད་ཡག་ཅིག་ཡོང་བ་རེད་པ། བྱས་ཙང་དེ་ཡིན་དུས་དྲིལ་བུ་དེ་ག་འདྲས་བྱུང་རེད་ཟེར། ཡོད་སྟངས་ག་འདྲས་རེད་ཟེར་དུས། དྲིལ་བུ་སྒྲུབ་པར་བྱེད་པའི་དྲིལ་བུ་གང་ལས་བྱུང་བའི་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་ཨ་ནི་དྲིལ་བུ་དེ་བྱུང་བ་མ་གཏོགས། དྲིལ་བུ་དེ་ལ་རྒྱུ་དང་རྐྱེན་གྱི་འགྲེལ་བཤད་ཁྱོན་ནས་མེད་པ། རྒྱུ་རྐྱེན་ལ་ཡང་ལྟོས་པ་མེད་པའི་ཐོག་ནས་དྲིལ་བུ་བྱུང་ཟེར་དེ་རྩ་བ་ཉིད་ནས་མི་འདུག་པ། ད་དེ་དཔེ་མཚོན་རེད་པ། དེ་དཔེ་མཚོན་བཞག་ནས་ད་ང་རང་ཚོས་ཀྱི་དྲིལ་བུ་དེས་མཚོན་པའི་ད་རྐུབ་བཀྱག་ཡིན་ན་ཡང་འདྲ། གདན་ཡིན་ན་ཡང་འདྲ། ཁང་པ་ཡིན་ན་ཡང་འདྲ། སོ་སོ་འགྲོ་བ་མི་སོ་སོ་ཡིན་ན་ཡང་འདྲ། འདུག་འདུག་བྱས་ནས་རྩད་གཅོད་བཏང་པ་ཡིན་ན། མཐའ་མ་དེ་ལ་གང་ལྟར་ཅིག་གི་བའི་ལོ་ཇི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ན་ཡང་འདྲ། ཨ་ནི་དེ་ནང་བཞིན་གྱི་ཨོ་སི་ཀྲོ་ལོ་ཇི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ན་ཡང་འདྲ། གང་ལྟར་སྣོད་འཛམ་བུ་གླིང་ཡོངས་སུ་རྫོགས་པ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། སྣོད་འཛམ་བུ་གླིང་འདི་ནང་ལ་བསྡད་མཁན་གྱི་འགྲོ་བ་མིའི་རིགས་སུ་གྱུར་པ་ཡི་མཚོན་པའི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་དེ་ཐམས་ཅད་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་གཏོགས། རྒྱུ་རྐྱེན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་བྱས་ནས། ད་ཏིང་གང་ལྟར་འབྲས་བུ་ཅིག་ཡིན་ཕྱིན་ཆད་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གིས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་འབྲས་བུ་མ་ཡིན་གྱི་རིགས་དེ་ཚོ་རྒྱུ་དང་རྐྱེན་གྱིས་བསྐྱེད་པ་མ་ཡིན་པ་ཅིག་ཁོ་རྟག་པའི་རིགས་ལ་ཡོང་ཆོག་རེད་པ། དེ་མིན་གྱི་ཨ་ནི་འབྲས་བུ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་ཡ་ཅིག་འདུག་ཆགས་བསྡད་ཡོད་རེད། དེ་དཔེ་མཚོན་དེ་ཡིན་འདུག་ཞུ་ཡ་བྱས། ད་དེའི་ཁ་ཐུག་དེ་ལ་ཡ་ཏོག་ཙམ་གཞུག་མ། ད་ལྟ་ངས་དེ་ས་བོན་ཙམ་ཅིག་ཡིན་དུས་རྒྱས་པ་དེ་ངས་མ་འོངས་པ་ཞུ་ཆོག་རེད། དེ་ཡིན་ན་ཡང་ད་ལྟ་ལམ་ཁ་འགྲོ་ས་གཅིག་དེ་ཨ་ནི་རྒྱུ་རྐྱེན་ནང་ལ་ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་པའི་རྐྱེན། འོ་དེ་འདྲའི་གི་ཐོག་ནས་ཨ་ནི་གྲུབ་སྟངས། འབྲས་བུ་གྲུབ་པ་ལ་རྒྱུ་དང་རྐྱེན་དེ་གི་ཚང་མ་འཛོམས་དགོས་སྟངས། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་འདོགས་པར་བྱེད། རྒྱུ་རྐྱེན་འཛོམས་ནས་ཚང་ནས་འབྲས་བུ་ཅིག་སྐྱེ་དགོས་ཡ། འོ་དེ་འདྲའི་གི་ཐོག་ནས་རྒྱུ་འབྲས་རྟེན་འབྱུང་གསུངས་པ་རེད་ཞུ་བ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voice.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་8་པའི་ཚེས་1་དང་སྤྱི་ཟླ་9་པའི་ཚེས་25་རེས་གཟའ་ཕུར་བུ། འབྱུང་འཕྲོད་རླུང་གཉིས་འཕྲད་པའི་དར་ཚེས་ཡག་པོ་དང་ལྷ་གསོལ་གཏོང་བ། རིགས་ལམ་སློབ་གཉེར་གནང་བ་བཅས་ལ་བཟང་བ་ཡོད། ལྷག་པར་དུ་རྟ་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། དེ་ཉིན་ས་བདག་དབུས་ལ་དང་མགྲོན་གྱི་གནམ་སྒོ་ཁེལ་བའི་འཛེམ་བྱ་གཙོ་བོ་ནི་མཁར་ལས་འགོ་འཛུགས། ནོར་ཕྱུགས་ཕྱི་ལ་གཏོང་བ། ཕུང་པོ་འདོན་རྒྱུ་དང་གལ་ཆེ་དོན་གཉེར་རིགས་གནང་མི་རུང་བའི་འཛེམ་པ་གནང་དགོས། ཐུགས་རྗེ་ཆེ།